ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་བདེ་པོ་ཡོད་རེ་བ་ཡོད། ང་ནི་བདེ་པོ་ཡིན། ཨ་ནི་ཁ་ས། Good news ག་རེ་ལབ་ན། ཨ་ནི་ང་ལས་ཀ་སི་ཊར་ཊི་བྱེད་ཟིན་ཡིན། ད་ལྟ་ང་ལས་ཀ་བྱེད་འདོད་ཡོད་ཡ། ལས་ཀ་བྱེད། ཨ་ནི་ལས་ཀ་བྱེད་ན་ཨ་ནི་ཏིས་ཅིག་བི་ཟི་ཆགས་ཡོད་ད། བཟོ་ཡ་རག་གི་མི་འདུག་དེ་རེད། ད་ཡང་རང་ཚོ་འདི་ད་ང་རྟག་པར་བྱེད་དུ་བྱེད་འདུག་མ་སོང་མ་ན་ང་དངོས་གནས་བྱེད་དུ་བྱེད་ཀྱི་མེད་ད། But ད་ཡང་སྐད་ཆ་འདི་ཁ་ས་འདི་ཡང་འདི་ཡུ་ཊུབ་ལ་འདི་འགྲོ་བསྡད་འདུག་ཀོན་ཊོ་ཝར་སི་ཆགས་བསྡད་འདུག་ད་ཡང་མི་ཁ་ཤས་ལབ་ཡོད་ཡོད་ང་ལ། ཡང་འདི་ཀོན་ཊེན་ཊི་བཟོ་ཡ་ཆེད་དུ་ག་རེ་བསམ་ན་བསམ། ཨོ་ཁེ། ད་ང་ཚོ་ཡུ་ཊུབ་པར་ཡིན་ཚར་བ་དང་ཨ་ནི་ང་ཊོ་པིག་འདི་སྐོར་ལ་སྐད་ཆ་བཤད་དགོས་བསམ་སོང་། འགྲིག་ས། ཨ་ནི་དང་པོ་ཉིད་ལ་ད་ང་གང་ལ་ཡིན་ལབ་ཞེ་ན། སྐར་མ་གཅིག་གོ། སྐད་ཆ་མ་བཤད་སྔོན་ལ་ལིབ་གློ་སི་གཅིག་བྱུག་ར། ཨ་ནི་གྲང་མོ་ལ་དེ་ཡོད་སུ་ཡ། གྲང་མོ་ལ་ན་ད་མི་ཚང་མ་གྲང་མོ་ཡོད་ར། ཚང་མ་ལ་ཨེགས་པི་རི་ཡེན་སི་ར་ཡོད་རྒྱུ་དེ་འདྲ་ཡོད་ར། ང་རང་ག་ཅིག་གྲང་མོ་མང་ཆེ་པོ་ར། རྙིང་པ་ཆུང་ཆུང་ནས་གྲང་མོ་ཆགས་དུས་སྐབས་སུ། ཁ་ཤས་མཉམ་དུ་ད་ལྟ་སྐད་ཆ་ཡོད། ཁ་ཤས་མཉམ་དུ་ང་སྐད་ཆ་མེད་ཡོད་ཡ། འདི་ནོར་མལ་རེད་བསམ་གྱི་འདུག་ད་ལའིཕ་ལ་སོ་སོ་ཨེ་འདྲ་ཧ་གོ་གི་འདུག་ཡ། ཆེན་པོ་འདྲ་བོ་ཆགས་དུས་སྐབས་སུ་ཨོ་གྲང་མོ་ལ་ན་ད་ག་འདྲ་འདྲ་བོ་ཅིག་དགོས་རེད་ལབ་ཡ། རྙིང་པ་འདྲ་བོ་ཡོད་ན་ད་ང་ཚོ་ཡང་འདྲ་བོ་ཡིན་དུས་སྐབས་སུ། ཆུང་ཆུང་སྐབས་སུ་སློབ་གྲྭ་འདྲ་བོ་འགྲོ་དུས་སྐབས་སུ་ད་སུ་གྲང་མོ་ཆགས་ན་ཆགས། ཨེ་འདྲ་ལྟ་ཡི་མེད་ཡ། ཨ་ནི་སོ་སོ་བསམ་བློ་བཏང་སྟངས་ལོགས་ཀ། པར་སོ་ནལ་ཊི་ལོགས་ཀ། བེད་ལོགས་ཀ། དེ་འདྲ་མཉམ་དུ་གྲང་མོ་ཆགས་ཀྱི་རེད། ཁ་ཤས་ང་ཚོ་སློབ་གྲྭ་མཉམ་དུ་འགྲོ་དགོས་ར། སློབ་གྲྭ་འགྲོ་དུས་སྐབས་སུ་དེ་དུས་སྐབས་སུ་ང་ཚོ་ཆུང་ཆུང་ཡིན་དུས་སྐབས་སུ་ཞེ་དྲག་ཞེ་དྲག་ང་ཚོ་བསམ་བློ་བཏང་གི་མ་རེད། སུ་ཡིན་ན་མིན་ནའི་ཏིས་ཅིག་འཆམ་པོ་ཆགས་ན་ཨ་ནི་གྲང་མོ་ཉི་མ་གཅིག་ཐུག་ཉི་མ་གཉིས་ཐུག་ཨ་ནི་ཡང་བེ་སི་ཊི་ཕི་རེན་ཌི་འདྲ་བོ་ཆགས། ཨེ་འདྲ་ཅིག་རེད། ང་ཡང་འདྲ་མང་པོ་ཆགས་མྱོང་། ཨ་ནི་ཁ་ཤས་མཉམ་དུ་ང་ད་ལྟ་སྐད་ཆ་མེད་ཡ་ཡ། བཊ་ཁ་ཤས་ང་རང་ཡ་སེམས་པ་གཏིང་ནས་ཡོད། བརྩེ་བ་ཡོད་ཡ་ཡ། བརྩེ་བ་ཡོད། བཊ་ད་སྐད་ཆ་བཤད་ཀྱི་ཡོད་མ་རེད་ད། བསམ་བློ་གནང་ན་ལོགས་ཀ་བྱས། ད་ཁོ་རང་ཚོ་ག་ཅིག་པ་རི་ཡོ་རི་ཊིས་ལོགས་ཀ། ཨ་ནི་པར་སོ་ནལ་ཊི་ལོགས་ཀ་ཡིན་དུས་སྐབས་སུ་ཨ་ནི་གྲང་མོ་མང་པོ་ལ་སི་བྱེད་ཀྱི་མི་འདུག་འདི་མཇུག་མ་ཆེན་པོ་ཆེན་པོ་ཆགས་དུས་ཧ་གོ་གི་འདུག་ཆུང་ཆུང་སྐབས་སུ་སུ་ཡིན་ན་བས་ཚང་མ་ལ་གྲང་མོ་གྲང་མོ་གྲང་མོ་ལབ་འགྲོ་གི་ཡོད། ད་དེང་སང་གྲང་མོ་ལབ་དེ་དཔེ་ཞེ་དྲག་བཟོ་འདུག་གྲང་མོ་བཟོ་ཡ་ལ་ཐམ་བསམ་བློ་རྒྱ་བཏང་དགོས་འདུག་ཡ་ཡ། ཨ་ནི་འདི་རེད། ད་ང་རང་འདྲ་བོ་ཅིག་འགའ་ཞིག་ན། གྲང་མོ་ལབ་ན་ང་སྔོན་མ་ནས་ང་གྲང་མོ་བྱེད་དུས་སྐབས་སུ་ཡང་གྲང་མོ་སེམས་པ་གཏིང་ནས་བྱེད་མཁན་ཅིག་ཡིན། དངོས་གནས་ཀྱི་སེམས་པ་གཏིང་ནས་ད། ད་ཡང་ཉི་མ་རྟག་པར་ཧེལཔ་འདྲ་བོ་བྱེད་ད་ང་ཧ་གོ་མ་སོང་ར་ཡ། བཊ་ག་དུས་ཁོང་ཚོ་སྐད་ཆ་བཤད་མཁན་ཁྲོད་ན་བས་ནི་ང་ཕོན་རྒྱག་ཡ་འདྲ་བོ་དང་ཨ་ནི་ཐུག་ཡ་འདྲ་བོ་དང་ཨ་ནི་པོ་རོབ་ལེམ་ཡོད་དུས་སྐད་ཆ་ཉན་ཡ་འདྲ་བོ། ད་གྲང་མོ་ལབ་ན་འདི་ར་ཡ། ཨེ་འདྲ་བོ་ཞིག་མཐོང་གི་འདུག་ཡ། བཊ་ད་རིང་སང་གྲང་མོ་བྱེད་ལབ་ན་དང་པོ་ཉིད་ལ་ང་ཨུབ་སི་ལབ་ཡ་ཅིག་བསམ་བློ་རྒྱ་བཏང་གི་ཡོད། ཁ་ཅིག་ལབ་ན་སོ་སོ་ཅིག་ཨེགས་པི་རི་ཡེན་སི་ཡོད་ར། ད་དེང་སང་ང་ཚོ་ཆེན་པོ་ཆགས་དུས་ཧ་གོ་གི་འདུག་ཡ། གྲང་མོ་ལབ་ན། ཨི་ཟི་ལི་ད་མི་ཁ་ཤས་ཡང་གྲང་མོ་ཨི་ཟི་བཟོས། སོ་སོ་ཡ་ཡུ་ཨའུཊ་གོ་ཡིང་བྱས་ཚང་མ་མཉམ་དུ་འཆམ་པོ་དེ་གསུང་ཡས་འདྲ་ཡོད་འགྲོ་ཡ། ཁ་ཤས་ང་དེ་འདྲ་མེད། ང་རང་ཏིས་ཅིག་རི་ཡལ་ཡོད་ཡ། རི་ཡལ་ཡོད་དུས་སྐབས་སུ་ནི་མི་པུ་ར་མཉམ་དུ་འཆམ་གྱི་མི་འདུག་ཨ་ནི་ང་རང་དཔེར་ན་སྔོན་མ་གྲོགས་མོ་དེ་ཚོ་མཉམ་དུ་ཁ་ཁ་ཆགས་རི་ཛན་འདི་རེད་བསམ་གྱི་འདུག་ང་རང་ཊུ་རི་ཡལ་ཆགས་ཡོད་ཡ། ང་ཡང་འདི་སྐད་ཆ་ཕིལ་ཊར་བྱས་ནས་སྐད་ཆ་བཤད་ཤེས་ཀྱི་མེད། སྐད་ཆ་ག་འདྲ་ཡིན་ན་རྡོག་རྡོག་ལ་ཡང་ང་ཡང་ངེད་ཀྱི་སྐད་ཆ་སི་ཊེ་རེཊ་སྐད་ཆ་བཤད་ཡ་དང་ང་ཡང་རུཌ་ལ་ཡང་ང་ལའིན་འདི་ཧ་གོ་གི་ཡོད་དཀྱིལ་མ་ལ་ཡོད་ཡ། So I'm never rude, mean, but I'm straightforward. དེ་ཡིན་དུས་སྐབས་སུ་སྔོན་མ་འདྲ་བོ་ཡིན་ན་ངའི་གྲོགས་མོ་ཆུང་ཆུང་གྲོགས་མོ་ཡོད་རྒྱུ་དེ་ཚོ་སློབ་གྲྭ་འགྲོ་མཉམ་དུ་འགྲོ་དུས་སྐབས་སུ་བེ་སི་ཊི་ཕི་རེན་ཌི་ཆགས། ཚུར་ཡི་བེ་སི་ཊི་ཕི་རེན་ཌི་ཕར་ཡི་བེ་སི་ཊི་ཕི་རེན་ཌི་དགའ་ཏོག་བྱེད་ཀྱི་ཡོད་ར། དེ་རྗེས་ལ་ཆེན་པོ་འདྲ་བོ་ཆགས་དུས་སྐབས་སུ་ཁོང་ཚོ་ལབ་ཀྱི་འདུག་ཨོ། སྣང་བ་འགྲོ་གི་མི་འདུག་ཡ། ད་དེ་དུས་ཁོ་ར་ཚོ་ཡི་སེན་སི་སླེབས་ཀྱི་ཡོད་ར། ནི་རེ་སི་པེག་འདྲ་བོ་བྱེད་དགོས་མ་རེད་དྲན་གྱི་ཡོད་ར། ང་ཧང་མེད་ར། ང་ནི་འདི་སྐད་ཆ་ཁ་ཐུག་བཤད་ཀྱི་ཡོད། ཁ་ཤས་སྣང་བ་འགྲོ་གི་མ་རེད། འདི་བྱས་ནས་ཡིན་གྱི་རེད། གྲོགས་མོ་མཉམ་དུ་ཁ་ཁ་ཆགས་ཡ་འདི་ང་རང་ཡི་རི་ཛན་ཡོད་རེད། ད་མང་པོ་ཡོད་རེད། ད་ང་དེ་ཚོ་ད་ལབ་མེད་ར་ཡ། ངས་སྐད་ཆ་གཅིག་ག་རེ་ཧ་གོ་སོང་ན། སོ་སོ་མི་ཡག་པོ་ཡོད་ན། ཁྱོད་སེམས་པ་བཟང་པོ་བྱས། དངོས་གནས་སེམས་པ་བཟང་པོ་ཡོད་ན་མི་གཞན་པ་དེ་ཧ་གོ་ན་ར་ཨེཌ་ཝན་ཊེཇ་ལེན་གྱི་རེད། ཌེ་ཕི་ནེ་ཊི་ལི་ལེན་གྱི་རེད། དེ་ང་རང་ཡང་ཆ་མྱོང་ཡོད་ཡ། ང་ཡང་འདི་ཡོད་ད་ཡང་། I'm not stupid, you know. ང་ཡག་པོ་ཡོད། ཕར་ཕྱོགས་དེ་གིས་ཨེ་པི་རི་ཤི་ཨེཊ་བྱེད་ཀྱི་དང་ང་ཡག་པོ་བྱེད་ཀྱི་ཡོད། ཕར་ཕྱོགས་དེ་གིས་ཨེ་པི་རི་ཤི་ཨེཊ་བྱེད་ཀྱི་མི་འདུག་བསམ་ན། ཨེཌ་ཝན་ཊེཇ་ལེན་གྱི་འདུག་བསམ་ན། ངས་ལ་ད་ང་ཅན་སི་སྤྲོད་ཀྱི་ཡོད། གཅིག་གཉིས་གསུམ་ཟེར་ཡ། ཨ་ནི་རྦད་ལི་མིཊ་བརྒལ་ན་ཨ་ནི་ང་རྦད་ཁོ་རང་ཀཊ་ཨོཕ་བྱེད་ཀྱི་ཡོད། འདི་གདོང་པ་བོར་བསྡད་མེད། ཨོལ་སོ་ང་ག་འདྲ་ཡོད་ལབ་ན། གྲོགས་མོ་འདྲ་བོ་ཅིག་ཆགས་དུས་སྐབས་སུ། དང་པོ་ཉིད་ལ་ཐུག་དུས་སྐབས་སུ་གྲོགས་མོ་ག་འདྲ་འདུག་ད་ཨེག་ཛམ་པལ་ང་ཐུག་ས། ད་ཁྱོད་ཚོ་ང་ཡུ་ཊུབ་ལ་མཐོང་གོ་ར། ད་བུ་མོ་འདི་ག་རེ་ག་རེ་འདུག་སྐད་ཆ་བཤད་ཀྱི་འདུག་ལབ་ཡ་ཅིག་ཡ། དེ་ཡོད་དུས་སྐབས་སུ། ང་མཉམ་དུ་གྲོགས་མོ་ཆགས་ན། ད་ང་ག་འདྲ་ཡོད་དེ་འདྲ་རང་འདི་ར་ཡ། ང་ཁྱོད་ལ་ཡང་སྐད་ཆ་ཕིལ་ཊར་འདྲ་བོ་བྱས་ནས་སྐད་ཆ་བཤད་ཨེ་འདྲ་ཇི་ལྟར་ཤེས་ཀྱི་མ་ར། ཨ་ནི་འདི་ཡིན་དུས་སྐབས་སུ་ངས་ནི་གྲོགས་མོ་མ་བྱེད་ངས་ནི་བསམ་བློ་བཏང་དགོས་རེད་ཡ། ཨོ་ཁེ་བུ་མོ་འདི་གི་ཅིག་པར་སོ་ན་ལི་ཊི་དེ་འདྲ་འདུག་ལབ་ཡ་བརྗོད་ཡ། འདི་ང་མཉམ་དུ་གྲོགས་མོ་ཆགས་ཚུགས་ཀྱི་ཡོད་ན་ལབ་ཡ་བརྗོད། སྔོན་མ་ཡིན་ན་ང་ཚོ་ནི་བསམ་བློ་བཏང་དགོས་མ་རེད། དེ་ཁ་ཅིག་འདུག་ཡང་འདི་རྗེས་ལ་ཁོང་ཚོ་ཡང་འདི་ལ་པོ་རོབ་ལེམ་ཆགས་ཡ་བརྗོད། མོ་རུཌ་འདུག་མོ་མིན་འདུག་རོ། རུཌ་དང་མིན་བྱས་ཡོད་མ་རེད་ད། ཕ་སའིཌ་ལ་ཡག་པོ་རྒྱ་ཆེ་ཡོད་ར། འདི་དྲན་པ་ཡོད་མ་རེད། སྐད་ཆ་གཅིག་གཉིས་ལབ་རྒྱུ་འདི་ལ་རྣ་བ་མ་འགྲོ་གི་འདི་ཀླད་པ་ལ་བཞག་ཨ་ནི་སྙིང་ནད་ཟིན་བསྡད་ཡོད། ང་ནི་སྙིང་ནད་ཅེས་ཟིན་གི་མེད། སུ་ཡིན་ན་བ་ནི་རྩེད་རོགས་ཤོར་ཕྱིན་ན་ཕ་ཆོས་འདི་གི་སོ་རི་འདྲ་བོ་ལབ་ཚར་ན་ཨ་ནི་ང་གྲོགས་མོ་ཆགས་ཀྱི་ཡོད། བཊ་ཕྱིས་སུ་ང་འདི་འདྲ་བྱེད་ཀྱི་མེད། ཁ་ཅིག་ལབ་ན་འདི་འདྲ་བྱེད་ན་སོ་སོ་རང་གྱོང་རག་གི་འདུག་ཡ་ཡ། འདི་གཅིག་རེད། གྲོགས་མོ་ལབ་ཡོད་ཤི་ད། སྔོན་མ་ཡིན་ན་ང་ག་འདྲ་ཡོད་ལབ་ན། སྐད་ཆ་པུ་ར་ཤེར་བྱེད་ཡོད། ཅིག་པོ་རོབ་ལེམ་ནང་པོ་རོབ་ལེམ་ཡིན་ན་རེད། སོ་སོ་ག་ཅིག་ད་བོའི་ཕྲེན་ཌི་འདྲ་བོ་པོ་རོབ་ལེམ་ཡིན་ན་རེད། ད་ལའིཕ་ག་རེ་ཡིན་ན་པོ་རོབ་ལེམ་ཡོད་ར། སི་ཅུ་ཨེ་ཤན་འདི་པུ་ར་ཤེར་བྱེད་ཡོད། ང་འདི་འདྲ་བྱེད་སོང་འདི་འདྲ་བྱེད་སོང་ཨ་ནི་ང་འདི་འདྲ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 ་བྱེད་སོང་ལབ་ཀྱི་ཡོད་ཡ། ཁ་ནས་པུ་ར་སྐྱོ་གི་ཡོད་ཡ། ཨ་ནི་འདི་ངས་ག་རེ་ནོ་ཊིས་བྱས་སོང་ལབ་ན་ཕྱིས་སུ། ཨེ་འདྲ་ལབ་ཡ་མི་འདུག་ཡ་ཡ། ཨེ་འདྲ་མང་པོ་ལབ་ཀྱི་ར། ཕ་ཆོས་སའིཌ་དེ་ཡང་མི་ཁ་ཤས་ཡང་སོ་སོ་པར་སོ་ན་ལི་ཊི་འདུག་ར། ཡང་ཁ་ཤས་ཡང་སྐད་ཆ་འདི་ཤེར་བྱས་དགའ་བོ་མི་འདུག་ཡ། དེ་འདྲའི་ཐོག་དུས་སྐབས་སུ་ཡང་ང་རང་གིས་ཚང་མ་ལབ་དུས་ཕ་ཆོས་དེ་མ་ལབ་དུས་བསམ་མེད་བྱོས། ངེད་ཀྱིས་ད་མོ་ལ་སྐད་ཆ་པུ་ར་ཤེར་བྱས་ཡོད། མོ་ང་ལ་སྐད་ཆ་ཅིག་ཤེར་བྱས་མི་འདུག་ལབ་ཡ་བརྗོད་ཡ། ཡང་དེ་འདྲའི་འདྲ་བོ་བསམ་བློ་འདྲ་བོ་ཞིག་འཁོར་གི་ད། བཊ་མི་གཞན་པ་དེ་ཡང་པར་སོ་ན་ལི་ཊི་དེ་འདྲ་རང་ནམ་རྒྱུན་ནས་ཤེར་བྱས་དགའ་བོ་ཡོད་མ་རེད། ང་ག་འདྲ་ཡིན་ལབ་ན་ཡང་གྲོགས་མོ་ལབ་ཚར་དུས་སུ་པུ་ར་ཕུ་ལི་ཊ་རསཊ་ནས་སྐད་ཆ་ཤེར་བྱེད་ཀྱི་ཡ། ཨིན་ཅི། བཊ་ངས་ཨོལ་སོ་བསམ་གྱི་འདུག་གྲོགས་མོ་ལབ་ཚར་ན་ཡིན་ནོ་ཨོ་པན་དགོས་རེད། སྐད་ཆ་ལ་ཨོ་པན་བཤད་དགོས་རེད་ཡ་ཡ། ད་སོ་སོ་ག་ཅིག་སེཌ་ནེ་སི་ཡིན་ན་རེད། ཧེ་པི་ནེ་སི་ཡིན་ན་བ་ནི་རེད། པུ་ར་སོ་སོ་ཤེར་བྱེད་ས་ཅིག་ར་ཡ། སྐད་ཆ་ཁ་ཤས་ཤེར་བྱེད་ཁ་ཤས་ཤེར་མ་བྱེད་བྱས་ན་ཡག་པོ་མི་འདུག་ཡ། ང་ཡ་འདྲ་གྲོགས་མོ་ཡ་འདྲ་བྱེད་ན་ང་དགའ་གི་མི་འདུག་སྐད་ཆ་པུ་ར་ཕུ་ལི་ཨོ་པན་ལི་སྐད་ཆ་བཤད་ན་ང་དགའ་གི་ཡོད་ར་ཡ། བཊ་ད་ལྟ་ད་ང་ཡ་འདྲ་དགོས་མི་འདུག་ཡ། གྲོགས་མོ་མེད་ན་ང་འདྲ་ང་ཡ་སྐྱིད་འདུག་གྲོགས་མོ་མེད་ན་གྲོགས་མོ་ཡོད་ནི་ཅིག་ཡོད་ཨ། པོ་རོབ་ལེམ་འདི་དང་གྲོགས་མོ་མེད་ནི་པིས་ཅིག་འདུག I'll pick peace, okay? So འདི་ཤི་ང་། ཡང་མི་ཁ་ཤས་ཡོད་རེད། གྲོགས་མོ་མེད་ན་བསྡད་མ་ཚུགས་ངེས་ཅིག་ཡོད་ཡ། ཉི་མ་རྟག་པར་རོགས་པ་དགོས་རོགས་པ། སོ་སོ་སའིཌ་ལ་གྲོགས་མོ་དགོས་རེད། ཨེ་འདྲ་བས་ནི་ང་ངོ་ཤེས་རྒྱུ་ཁ་ཤས་ཡོད་ཡ། གྲོགས་མོ་མེད་ན་བསྡད་མ་ཚུགས་ངེས་ཅིག་ཡོད། བཊ་ང་རང་འདྲ་བོ་བྱས་ན་གྲོགས་མོ་མེད་ན་བས་ནི་སྐྱིད་ཐག་ཆོད་འདུག་གྲོགས་མོ་ཡོད་ན་ཡག་པོ་རེད། མཚམས་མཚམས་སྐད་ཆ་འདྲ་བོ་བཤད། མཚམས་མཚམས་ཐུག་བཊ་ཉི་མ་རྟག་པར་རོགས་པ་དགོས་ཡ་ཞུ་ད་འདི་ངས་ཨིམ་པོར་ཊེན་ཊི་མཐོང་མི་འདུག་ཡ། ང་རང་གཅིག་པོ་བསྡད་དགོས་ཡོད་སྐྱིད་པོ་འདུག་འདི་གཅིག་རེད། ད་ངས་སྐད་ཆ་འདི་ཚོ་ཁ་ཅིག་ཤེར་བྱེད་དགོས་ལབ་ན། ད་ལྟ་ང་ཚོ་པོ་རོབ་ལེམ་ཅིག་འདུག་འགྲོ་འདུག་ཡོད་དེ། ད་ང་ག་རེ་ཆགས་ཀྱི་འདུག་ལབ་ན། ང་སུ་གཅིག་པར་སོ་ན་ལི་ང་སུ་གཅིག་ངོ་ཤེས་མེད། འཆམ་པོ་བས་ནི་འདྲ་མེད། སྙིང་རྗེ་མཉམ་འཆམ་པོ་མེད། མེན་འདི་ཚོ་གཉིས་ལ་ཡིན་ད། གཞན་པ་ད་ང་ཧ་གོ་མེད་ར། གཞན་པ་ད་ང་སྐད་བཤད་མེད་ར། གཞན་པ་ད་འདི་ཞེ་དྲག་ཞེ་དྲག་ཨིན་ཝོལ་མིན་ད། ཁོ་ཚོ་གཉིས་ང་པར་སོ་ན་ལི་ཅིག་ངོ་ཤེས་མེད། སྐད་ཆ་བཤད་མ་མྱོང་། རི་ཡལ་ལའིཕ་ལ། ཨ་ནི། Excuse me. ཨ་ནི་ཁོ་ཚོ་ཅིག་ཡུ་ཊུབ་ང་ཉི་མ་ལྟ་གི་ཡོད། སྙིང་རྗེ་ཞིག་ལྟ་གི་ཡོད། ཉི་མ་ང་རང་ཡུ་ཊུབ་པར་མིན་དུས་རང་ང་ལྟ་གི་ཡོད། སྙིང་རྗེ་ལ་ང་རྣ་བ་འགྲོ་འདུག་ཡ། སྙིང་རྗེ་ལ་རྣ་བ་འགྲོ་འདུག་དེ་ཡིན་དུས་སུ་ག་རེ་བསམ་གྱི་འདུག་ན། སྙིང་རྗེ་ཡུ་ཊུབ་པར་ཡིན་དུས་སྐབས་སུ་ཨ་ནི་པོ་རོབ་ལེམ་འདྲ་བོ་ཆགས་དུས་སྐབས་སུ་ཨ་ནི་མ་བཤད་རང་བཤད་ཆགས་ཡོད་ད། གཅིག་གིས་ལངས་ན་གཅིག་གིས་ལངས་དགོས་ར། གཅིག་གིས་ལངས་ན་གཅིག་གིས་ལངས་དགོས་ར། ཁ་ཀོ་ཤན་འདི་ར་ཡ། སོ་སོ་ཌི་ཕེན་ཌི་བྱེད་དགོས་ར། འདི་འདྲ་བོ་རེད། འདི་ག་ལ་ལྟ་མཁན་མང་པོ་ཡོད་དུས་སྐབས་སུ། ཨ་ནི་ཁོ་ཚོ་གིས་གཅིག་མ་བཤད་ན་མ་འགྲིག་བཤད་ན་མ་འགྲིག་ཨེ་ཆགས་ཀྱི་འདུག་འདི་བྱས་ནས་ང་ཇཇ་བྱེད་ཀྱི་མེད་དོ་ཡ། ཁོ་རང་ཚོ་གི་ཀོན་ཊོ་ཝར་སི་འདྲ་བོ་ཆགས་རྒྱུ་དེ་ལ་ཇཇ་བྱེད་ང་ལྟ་ཡོད། ལྟ་ནས་ཨོ་ཨེ་འདྲ་ཆགས་འདུག་ཨ། ཨེ་འདྲ་ཆགས་འདུག་ཨ་བསམ་གྱི་འདུག་ར། ཡ་གཞན་པ་འདི་ལྟ་གི་ར། ཨོ་ཨེ་འདྲ་ཆགས་འདུག་ཨེ་འདྲ་ཆགས་འདུག་ད་ང་ཨེ་འདྲ་ཨོ་ལ། བཊ་ང་ཨེ་འདྲ་བྱེད་ཀྱི་མེད་ད། འདི་ལ་མོ་གིས་འདི་འདྲ་ཁ་ཆེ་ཆེ་རེད། མོ་གིས་ཕ་འདྲ་ཁ་ཆེ་ཆེ་འདི་ང་ག་དུས་པིན་བསམ་གྱི་མེད། ཨོ་དེ་འདྲ་འདྲ་ཆགས་འདུག་ཨ། དེ་འདྲ་འདྲ་ཆགས་འདུག་ཨ། ཡ་དེ་འདྲ་བསམ་བློ་གཏོང་གི་འདུག་ཁ་ཅིག་ན་ཚང་མ་ལ་སོ་སོ་སོ་རི་ཛན་ཡོད་ར། ཕ་ཆོས་འདི་བྱེད་ཡ་རི་ཛན་ཡོད་རེད། ཕ་ཆོས་འདི་ཨེ་འདྲ་བསམ་ཡ་རི་ཛན། ད་གཅིག་གིས་གཅིག་ལ་རི་ཛན་ཡོད་ཙང་ཨ་ནི་རྩེ་ཤོར་དགོས་ར། ཁོ་རང་གཉིས་བར་ལ་ཡ་ཁོ་རང་གཉིས་ཆ་རའིཊ་རེད་ད། དེའི་བསམ་པ་འདི་རའིཊ་རེད་བསམ་དགོས་རེད། ཕ་གི་བསམ་ཕ་གི་རའིཊ་རེད་བསམ་དགོས་རེད། བཊ་འདི་བར་ལ་མིས་ཀོ་མིའུ་ནི་ཀེ་ཤན་ཆགས། ཨེ་འདྲ་མང་པོ་ཆགས་རེད། འདི་བྱས་ནས་ད་ངས་ག་རེ་བསམ་གྱི་འདུག་ལབ་ན། ད་ངས་ག་ཅིག་ཁྱོད་ཚོ་ང་རང་ཨེགས་པི་རི་ཡན་སི་ཡོད་ར། གྲོགས་མོ་ལབ་དུས་སྐབས་སུ་ང་ཨེགས་པི་རི་ཡན་སི་ཡོད་ཙང་ངས་ག་རེ་མཐོང་གི་འདུག་ལབ་ན། གྲོགས་མོ་ལབ་ཡ་དེ་ཡོད་ཙང་ན་ཡ། ད་ལྟ་དུས་ཚོད་ལ་ཡོད། ད་ལྟ་དུས་ཚོད་ལ་གྲོགས་མོ་ཡག་པོ་རེད། དཔེ་དཀའ་ལས་ཁག་པོ་རེད། སྔོན་མ་དཔེར་ན་རེད་ད། ད་སྔོན་མ་སྔོན་མ་དུས་ཚོད་ད་སྙིང་རྗེ་གྲོགས་མོ་དངོས་གནས་རོ་ཡོད་རྒྱུ་རེད། སོ་ཤལ་མི་ཌི་ཡ་མེད་རྒྱུ་དུས་ཚོད། ད་ཕྱིས་སུ་གྲོགས་མོ་ལབ་ཡ་དེ་ཡིད་ཆེས་ཞེ་དྲག་བྱས་མི་འདུག་ང་རང་ཨེགས་པི་རི་ཡན་སི་བསམ་པ་ལ་གྲོགས་མོ་ལབ་ན་ག་འདྲ་སྐོར་ལབ་ན། གྲོགས་མོ་ལབ་ན་ད་གཅིག་གིས་གཅིག་ལ་ཇེ་ལ་སི་ལབ་ན་ར། འགྲོ་མཛོ་ཟེར་ད་ཇེ་ལ་སི་ལབ་དེ་ཐིགས་པ་གཅིག་ཡོད་ན་བས་ནི་ཡང་ནི་ཡག་པོ་ཡོད་མ་རེད། ཨ་ནི་ མཚམས་མཚམས་ཏིས་ཏིས་ཇེ་ལས་ཆགས་ཀྱི་ཡོད་ཀྱི་རེད། ཨོ་མོ་ཅིག་ལའིཕ་ཨེ་འདྲ་ཡག་པོ་འདུག་ང་ཅིག་ལའིཕ་འདི་འདྲ་འདུག་ཨེ་འདྲ་འགྲོ་བསམ་ནས་ཇེ་ལས་ཏིས་ཏིས་ཆགས་ཀྱི་ཡོད་ཀྱི་རེད། But as a friend, jealousy ད་ཧིའུ་མན་བིང་ལ་ཚོའི་སྐབས་སུ་ཇེ་ལ་སི་ཏིས་ཏིས་ཡོད་པར་ཚང་མ་ལ་ཡོད་ར། འདི་ཧང་སང་ཡ་རེད་བསམ་གྱི་མི་འདུག But ཇེ་ལས་ཡོད་ནི་ཡང་འདི་མར་ད་ཇེ་ལས་ཆགས་ནས་བསྡད་བསྡད་རོ། ད་ཡང་ད་རུང་གྲོགས་མོ་ཞིག་ཨེ་འདྲ་ཞིག་ན་ཚོ་ཇེ་ལས་ཡོད་ན་གྲོགས་མོ་ར་མ་བྱེད་ནི། གྲོགས་མོ་ཕྱིན་ཆོ་མིན་ད་ཇེ་ལས་སི་རོ་ཡིན་ན། ཕྲེན་ལབ་ན་གང་རེད། ཕྲེན་ལབ་ན་སོ་སོ་སྐྱིད་པོ་སྐྱིད་པོ་བཏང་ན་ཡ་བས་ནི་མཉམ་དུ་སྐྱིད་པོ་བཏང་ཚུགས་ཡ། གད་མོ་ཤོར་ཚུགས་ཡ། ཨ་ནི་སེམས་པ་བཅུག་སྟེ་སྐད་ཆ་བཤད་ཚུགས་ཡ། ཨ་ནི་གཅིག་གཅིག་ལ་དངོས་གནས་ཁེར་དགོས་སེམས་པ་གཏིང་ནས་ཡོད། དངོས་གནས་དགའ་ཡ་ཅིག་ཡ། ཨོ་ངའི་གྲོགས་མོ་ངའི་གྲོགས་མོ་དཔེ་ཡག་པོ་ཡོད། ངའི་གྲོགས་མོ་འདི་ཡོད་འདི་ཡོད་ལབ་ཡ་ཅིག་ཨེ་འདྲ་འདྲ་བོ་མེད་ན་རང་ཚོ་གྲོགས་མོ་མ་བྱེད་རོགས་བྱེད། གྲོགས་མོ་ལབ་ཡ་དེ་ཀམ་པེར་བྱེད་ཡ་དང་ཇེ་ལས་བྱེད་ཡ་དེ་ཡོད་ཚར་ན་ཨ་ནི་གྲོགས་མོ་ག་དུས་བས་ནི་ལཱས་བྱེད་བསམ་གྱི་འདུག་ལཱས་བྱེད་ན་བས་ནི་ཕེག་རེད་ཕེག་ཡ། དགའ་ཏོག་གོ་བྱེད་དུས་ལ་དགའ་ཏོག་གོ་བྱེད་སེམས་པ་གཏིང་ནས་ཡང་སྣང་བ་མ་འགྲོ་ན་ཆོ་མི་འདུག་འདི་བྱས་ནས་ཨ་ནི་གྲོགས་མོ་ལབ་ཡ་འདི་ལ་སོ་སོ་སེམས་པ་གཏིང་ནས་བརྩེ་བ་མེད་ན་ཨ་ནི་གྲོགས་མོ་བྱས་ནས་ཆོ་ཡོད་མ་རེད་བསམ་གྱི་འདུག་འདི་ང་རང་བསམ་བློ་གཏོང་སྟངས་དང་མི་གཞན་པ་དང་ང་ག་འདྲ་རེད་ཧ་གོ་མེད་ར། འདི་བྱས་ནས་ང་རང་ཡི་གྲོགས་མོ་མང་མེད། ཡ་གྲོགས་མོ་རྐང་ཁ་ཤས་ཅིག་ཡོད། དེ་ཚོ་མཉམ་དུ་གྲོགས་མོ་ཡིན། ང་དེ་ཚོ་ཁོ་ཚོ་མཉམ་དུ་ང་ཡུ་ཊུབ་སྐད་ཆ་བཤད་དགོས་ར་མེད། ཡ། ཁ་ཤས་ཡང་སོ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 ་འདི་བྱེད་དགའ་བོ་དང་། ཨོ་ང་འདི་འདི་འདྲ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 ་ང་ཧ་གོ་ཡོད་ར། ཁོ་ཚོ་ཨིན་ཊ་རེསི་མེད་ན་ང་ག་དུས་པ་ནི་ཐོབ་ན་བྱེད་མེད་ངའི་སྐད་ཆ་འདི་ཡ། ཁོ་ཚོ་ག་རེ་ཨིན་ཊ་རེསི་འདུག་འདི་ང་སྐད་ཆ་བཤད་ཡོད། འདི་རེད། སོ་སོ་ཅིག་ལའིཕ་འདྲ་བོ་སྐད་ཆ་བཤད་ཡ་དང་ལས་ཀ་འདྲ་བོ་སྐད་ཆ་བཤད་ཡ་དང་ཨེ་འདྲ་རེད། བཊ་ག་དུས་པ་ནི་གྲོགས་མོ་ལ་ཚོ་ཤོ་ཨོཕ་བྱེད་ཤི་ད། ང་འདི་འདྲ་འདི་འདྲ་ང་འདི་འདྲ་འདི་འདྲ་འདི་འདྲ་ལབ་ད་ཨེ་འདྲ་ལབ་དེ་ང་དཔེ་ཡག་པོ་ཅིག་མཐོང་མི་འདུག་སོ་སོ་གི་སི་ཅུ་ཨེ་ཤན་དང་ཕར་ཕྱོགས་སི་ཅུ་ཨེ་ཤན་དང་གཉིས་ཆར་ལ་ལྟ་ནས་ཨ་ནི་སྐད་ཆ་བསམ་བློ་བཏང་ནས་བཤད་དགོས་རེད་བསམ་གྱི་འདུག་ཁ་ཤས་ཡང་སི་ཊེ་རེཊ་ཕོར་ཝརཌ་མེད་ན་བས་ནས་ཡང་སྐད་ཆ་སྐོར་ར་གི་ནས་ནག་པོ་ནག་པོ་འདྲ་ལབ་མཁན་འདྲ་ཡོད་དེ་ཡ། དེ་ཚོ་རང་ཚོ་ཡང་ཧ་གོ་གི་ཡོད་ལའིཕ་ལ་ཡ། འདི་རེད། Just because straightforward ཡིན་ཟེར་དུས་སྡུག་ག་མ་རེད་ཡ། ངས་ནི་སྡུག་ག་རེད་བསམ་གྱི་མི་འདུག་ང་ནི་ང་རང་འདྲ་བོ་གྲོགས་མོ་ཞིག་ཡིན་ན་ང་ནི་ཡོད་ག་སར། ང་རང་འདྲ་བོ་གཅིག་པ་གཅིག་སེང་གཞན་པ་ཞིག་ཡིན་ན་ཝ་ལ་སར་ཁྱེའོ་ལ་ནི་ད། It's gonna be fun ལ་ཡ། But སོ་སོ་ཏིས་ཅིག་རི་ཡལ་ཡོད་དུས་སྐབས་སུ་ད་ཧ་གོ་ད། ཚང་མ་མཉམ་དུ་འཆམ་པོ་བསྡད་ཚུགས་ཀྱི་མི་འདུག་འཆམ་པོ་བྱེད་འདོད་པའི་ཆོ་མི་འདུག་ང་རང་འདི་ཡིན། ང་རང་ཀླད་པ་ཀླད་ཚ་སི་ཏོ་ཡ། ཉི་མ་ཉི་མ་ད་ང་ཧ་གོ་མེད། ད་འདི་རྗེས་ལ་ཧ་གོ་གི་ད། ག་ལེ་ག་ལེ་སོ་སོ་ཅིག་སོ་སོ་ག་ཅིག་ད། When you start knowing yourself སོ་སོ་ག་འདྲ་ཡོད། ངོ་དེ་ཧ་གོ་ཡ་དེ་དཔེ་ཨིམ་པོར་ཊེན་ཊི་རེད་འདུག་དང་པོ་ཉིད་ལ་གྲོགས་མོ་རོ་མ་བཟོ་ཡ་ཉིད་ལ་ཡོད་ཡ། ཨ་ནི་འདི་སྐད་ཆ་ཅིག་རེད། ཨ་ནི་ད། ངས་ག་རེ་བསམ་གྱི་འདུག་ན། མི་མང་པོ་ཅིག་ཀོ་མེན་ལ་ཀོ་མེན་ཨེ་འདྲ་མང་པོ་ལ་ཞུ་ཡ། ཁྱོད་སྡུག་ཅག་རེད་རོ། ད་ཕར་ཕྱོགས་དེ་ལ་ཁྱོད་སྡུག་ཅག་རེད། དེ་འདྲས་མ་བྲིས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སཔོར་ཊི་བྱེད་ག་ཡོད་མ་རེད་ཡ་ཡ། ཨོ་ཁྱོད་ཏག་ཏག་རེད་རོ་ཡ་ཡ། ཕར་ཕྱོགས་དེ་འདི་རེད་འདི་རེད་ཨེ་འདྲས་ལབ་ན་ཡག་པོ་མཐོང་མི་འདུག་ཡ་ཡ། སོ་སོ་སཔོར་ཊི་སུ་ལ་བྱེད་ན་འགྲིག་གོ་རེད། བཊ་ཀོ་མེན་ཡག་པོ་བྲིས་དང་། ཡིན་གཅིག་མིན་གཅིག་སྡུག་ཅག་བྲིས་དགོས་ཡ་ནི་མི་འདུག་ཡ། སོ་སོ་སཔོར་ཊི་བྱེད་ས་དེ་ལ་ཀོ་མེན་ཡག་པོ་བྲིས། ནི་སཔོར་ཊི་མ་བྱེད་ས་དེ་ལ་ནི་ཚུར་བཞག་བཞག་ཞུ་ཡ་ཡ། མི་ཁ་ཤས་འདུག་ཕར་ཕྱོགས་ལ་འགྲོ་བྲིས་ཚུར་ཕྱོགས་ལ་བྲིས། ང་ནི་འདི་ཚོ་དུས་ཚོད་ག་ཚོད་རག་གོ་ག་འདྲས་རག་གོ་བསམ་གྱི་འདུག་ང་ནི་ཨེ་འདྲ་བསམ་བློ་བཏང་ཡ་དུས་ཚོད་མི་འདུག་ལྟ་ཡ་འདི་ལྟ་འདི་ང་རང་འདི་གི་བན་བྱེད་ཚར་དུས་ང་ཁོང་ཚོ་བསམ་བློ་བཏང་གི་མེད་དོ་ཡ། འདི་མོ་ཡིས་ཨེ་འདྲ་བྱེད་ཤག་མོ་ཡིས་འདི་འདྲ་བྱེད་ཤག་ལབ་ནས་ར་ཡ་དུས་ཚོད་ཅིག་བཏང་ཡ་ཞུ་ཡ། འོ་འདི་ང་ག་དུས་བན་བྱེད་ཀྱི་མེད། སུ་ཡིན་ན་བན་བྱེད་ཀྱི་མེད། ང་རང་བཟོ་ཡ་འདི་བཟོས་བླུགས་བཞག་གི་ཡོད། མི་གིས་ག་རེ་བསམ་བློ་བཏང་གི་རེད་འདི་ང་བསམ་བློ་བཏང་གི་མེད། གཅིག་པ་གཅིག་སྲིད་ཁོང་ཚོ་མི་སུ་ག་ཅིག་ང་ཡུ་ཊུབ་ལྟ་ན་བ་ནི་ལྟ་ལྟ་ཡོད་ར། བཊ་ག་དུས་བན་ནི་ང་ཨེ་འདྲ་བྱེད་ཀྱི་མེད་དོ། ཕ་གི་སི་ནི་ཕར་ཕྱོགས་ལ་ལབ་ཡ་ཅིག་དེ་འདྲ་འདི་འདྲ་ཆགས་འདུག་འདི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 ་ཟེར། སོ་སོ་ཨོ་པི་ནི་ཡན་ཏིས་ད་ཡོད་ར་ཡ། འདི་ད་མི་ཚང་མ་ལ་ཡོད། བཊ་སྡུག་ཅག་སྡུག་ཅག་ལབ་ཡ་རོ་ད་ཁ་བཏང་ཡ་རོ། ཨ་ནི་ག་རེ་འདུག་ད་རེས་ས་གྲོགས་མོ་ལ་ཟེར་ན། སྐད་ཆ་ཤེར་བྱེད་ཡོད་པ་ར་ལབ་ཀྱི་འདུག་ཡ། ཁྱོད་སྔོན་མ་འདི་ང་ལ་ལབ་ཡིན་པ་འདི་ང་ལ་འོ་དེ་ད་ཡོད་ཡིན་ཞེ་ན་ཚོ་འདུག Oh my god གྲོགས་མོ་ལ་ཚོ་འདི་སྐབས་སུ་ང་ཚོ་ཡི་སོ་སོ་ཊ་ར་སི་བྱེད་ནི་ལོ་ཡལ་ཡོད་རེད་བསམ་ནས་ཨ་ནི་སྐད་ཆ་ཤེར་བྱེད་འོ། སྐད་ཆ་དེ་ཚོ་ཤེར་བྱེད་ད་ཚོ་སོ་སོ་མ་འགྲིག་ན་པས་ནི་ཨེ་འདྲ་སྐད་ཆ་དེ་ཚོ་མི་ལ་ལབ་ཡ་ཡོད་བསམ་གྱི་མི་འདུག་ཡ་ཡ། མོ་ཡི་སྔོན་མ་འདི་ཕྱིར་མོ་ཡི་ང་ལ་འདི་ལབ་སུ་འགྲོ་དང་། ནི་གྲོགས་མོ་བར་ལ་དཀྲུག་ཤིང་རྒྱག་འགྲོ་ཞིག་ད་འོ་འདི་ད་ཡོད་ཚོ་བོ་མཐོང་གི་འདུག་ཡོད་ཚོ་བོ་མཐོང་གི་འདུག་ཨ་ནི་འདི་ངས་ག་རེ་ཡོང་འདི་རང་རེད། གྲོགས་མོ་གསུམ་བཞི་ལྔ་ཡོད་ས་ན་ཡོད། དཀྲུག་ཤིང་ཆགས་ཡ་ཡིན་པར། ཡིན་པར་དེ་ཚོ་100%རེད། འདི་ང་ཡ་ཧ་གོ་ཡོད། གྲོགས་མོ་གསུམ་ཡོད་ན་བན་དཀྲུག་ཤིང་ཆགས། གྲོགས་མོ་ལས་དེ་གཉིས་ཡོད་ན་རྟག་པར། ཡ། ཨ་ནི། གསུམ་བཞི་ཡོད་དུས་སྐབས་སུ་ག་འདྲ་ཆགས་ཡོད་ལབ་ན། གཅིག་གིས་གཅིག་ལབ་ར་གཅིག་དེ་ཕར་འགྲོ་ར་རྒྱབ་ལོགས་ལབ་ར། མོ་ཡི་འདི་ད་ཨེ་འདྲ་ལབ་ས་ཨེ་འདྲ་བྱེད་དོ་འགྲོ་ད། ཡང་ཕར་ཕྱོགས་དེ་འགྲོ་ར་ཡང་ཕར་ཕྱོགས་དེ་ལ་ཁ་བཏང་ཡ་བཞག་ངོ་ནས་རེ་མཐོང་གི་འདུག་གཉིས་པ་ཡིན་ན་ངེད་ཀྱི་བན་ཁ་བཏང་ཡོད་ཀྱི་རེད། ང་ར་གྲོགས་མོ་ཨེ་འདྲ་ལ། ཚུར་ཡ་ད་ན་ད་བཏང་ཡོད་ར་ང་ཧ་གོ་ཡོད། ཕར་བཏང་ཚུར་བཏང་མང་པོ་ཞུས་རེད། འདི་ཕྱི་ནས་ང་གྲོགས་མོ་བྱེད་ཀྱི་མེད་དེང་སང་། ཁོང་ཚོ་མཉམ་དུ་བན་ཁ་བཏང་རྒྱུ་འདི་ཚོ་མཉམ་དུ་བན་གྲོགས་མོ་མིན། That is why. ཁ་ཅིག་བཏང་གི་འདུག་བསམ་གྱི་ར། རྒྱབ་ལོགས་ནས་ཧ་གོ་གི་ར། མི་ར་མི་ར་ཧ་གོ་གི་ར། ག་རེ་བྱེད་ཀྱི་འདུག་འགྲམ་ལ་སླེབས་དུས་ཨེག་ཊིང་ག་འདྲ་བྱེད་ཀྱི་འདུག་དེ་ཚོ་པར་མཐོང་གི་ར་ཡ། དེ་མཐོང་ཙང་དེ་སྐབས་སུ་ནི་ཧ་གོ་གི་འདུག་མི་གཞན་པ་སུ་ཡི་ག་རེ་ཕྱོགས་གཅིག་པོ་ལབ་ཡ་ཅིག་ཡོད་ཡ། ནི་སུ་སུ་མཉམ་དུ་འཆམ་པ་ཡོད་ལབ་ཡ་ཅིག་ཡོད། ཨེ་འདྲ་ཧ་གོ་དེ་སྐབས་སུ་ནི་སོ་སོ་ཁུ་སིམ་སིམ་མ་ཐོན་ན་ཡག་ཤོས་རེད་བསམ་གྱི་འདུག་དེ་བར་ལ་འཛུལ་ནས་ད་རུང་གྲོགས་མོ་འདྲ་བོ་བྱེད་ཕྱིན་ན་ཨ་ནི་པོ་རོབ་ལེམ། པོ་རོབ་ལེམ་རྗེས་ལ་པོ་རོབ་ལེམ། ངས་ཤི་མི་ཟིན་མི་ཟིན་དེ་ཤི། Anyways guys, དེ་རང་ཡིན་ངས་ད་རེས་སྐད་ཆ། ཨ་ནི་སུ་གཅིག་གི་ཕྱོགས་བྱེད་ཡོད་མ་རེད་ད། ཧ་གོ་ས། ངས་ཀྱི་ང་རང་གི་ཨེགས་པི་རི་ཡན་སི་ལ་ཡིན། ཨ་ནི་འདི་ངས་ཀྱི་བསམ་གྱི་འདུག་ཨ་ནི་རང་ཚོ་ནེག་སི་ཊའིམ་གྲོགས་མོ་འདྲ་བོ་བྱེད་དུས་སྐབས་སུ་སྐད་ཆ་པུ་ར་ཤེར་མ་བྱེད། ཡ། ད་ལྟ་ག་ཅིག་སྐོར་བཤད། ད་ལྟ་ཁྱོད་ག་རེ་བྱེད་ཀྱི་ཡོད། དེང་སང་ག་རེ་བྱེད་ཀྱི་ཡོད། སྔོན་མ་ང་པཱ་སི་ལ་ཨེ་འདྲ་བྱེད། སྔོན་མ་ང་དེ་འདྲ་ཆུང་ཆུང་སྐབས་སུ་དེ་འདྲ་དེ་འདྲ་ཆགས་རེད། དེ་འདྲ་དེ་འདྲ་ཆགས་རེད། སྒྲུང་འདི་ཚོ་ར་ཤེར་བྱས་ཡོད་མ་རེད། ཁ་ཅིག་ལ་ནི་དེང་སང་ཧ་གོ་ཡ་མི་འདུག་ཡ། ང་ད་ཨེ་འདྲ་འགྲོ་མེད་ད་ཡ། གཅིག་གིས་ཚུར་ལབ་རྒྱུ་དེ་ཕར་ཕྱོགས་ལ་འགྲོ་ནས་དཀྲུག་ཤིང་སྐྱེལ་དེ་ད་ང་སྔོན་མ་ནས་པན་བྱེད་ཀྱི་མེད། ད་ལྟ་པན་ནི་ང་བྱེད་ཀྱི་མེད། བྱེད་ཡ་ལ་ཨ་ལས་ངས་གྲོགས་མོ་མེད་དེ་མེད་ར་ཡ། ཨེ་འདྲ་བྱེད་ཡ་ལ། བཊ་དཀྲུག་ཤིང་སྐྱེལ་དེ་ད་ང་དཔེ་ཚོགས་འདུག་དཔེ་ཚོགས་འདུག་ཨ་མོ་ཡི་ཁྱོད་སྐོར་ལ་འདི་ལ་སི་ལ་ཡོད་ཅང་། Oh my god, འདི་ག་རེད་ད། སྤུ་གུ་རེད། ཧའི་སི་ཀུལ་ཆུང་ཆུང་སྐབས་སུ་ལོ་14 15ལ་བྱེད་ཀྱི་ཡོང་དེ་ལས་ཀ་དེ་ད་ལྟ་བྱེད་ཡ་དེ་རེད་བསམ་གྱི་མི་འདུག་ད་ལྟ་ང་ཚོ་ཆེན་པོ་ཆགས་ཚར་རེད། སོ་སོ་གྲོགས་མོ་སེམས་པ་གཏིང་ནས་བྱེད་སྙིང་བྲོ་ན་བྱེད། སེམས་པ་གཏིང་ནས་སྣང་བ་མ་འགྲོ་ན་གྲོགས་མོ་ཁོ་རང་མ་བྱེད། That's it. ཨ་ནི་ང་ཡ་འདི་རོགས་པ་ལ་ང་ཡང་དགའ་བོ་མེད། ཕར་ཕྱོགས་དེ་ལ་གཅིག་རོགས་པ་བྱེད་དང་གཉིས་རོགས་པ་བྱེད་དང་ང་ག་དུས་པིན་ལ་ཡིན་མེད། ཁ་ཅིག་ལ་ང་ཧ་གོ་ཡི་མཇུག་མ་འོང་འདི་སྐོར་ར་རྒྱན་ཚུར་ལི་ཡིར་ལ་མི་ཡོད་ཡ། ངས་ཁྱོད་ལ་འདི་བྱེད། ངས་ཀྱི་ཕ་གི་བྱེད་ཡིན་ལ་ཡ་བྱེད་ཀྱི་ཡོད། ཨེ་འདྲ་རོགས་ཡོད་རེད། འདི་བྱེད་ནི་མི་ལ་རོགས་པ་མ་བླངས། སོ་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 རོགས་པ་བྱེད། མི་ཁ་ཤས་འདྲ་ཡོད་དེ་རོགས་པ་འདྲ་བོ་བླངས་ཡ་དགའ་བོ་ཡོད། ཅི་ཅི་མ་ཉི་ཅིག་ཡ་ང་དེ་ཁོང་ཚོ་གཉིས་ལྟ་ནས་ལབ་ཀྱི་མེད་ད་ཡ། ང་རང་ཨེ་འདྲ་སི་ཅུ་ཨེ་ཤན་ལ་སླེབས་མྱོང་ཡོད་ཡ། ང་ཅིག་ད་རོགས་པ་ཁ་ཤས་ཡོད་ཡ་ཨེ་འདྲ་ཡོད། མི་ལ་རོགས་པ་བླངས་ཡ་ལ་ཁོང་ཚོ་ཅི་འཚེར་གྱི་མ་རེད། ང་ཡོད་འཚེར་གྱི་ཡོད། ང་མི་ལ་རོགས་པ་བླངས་ཡ་ལ་བསམ་བློ་རྒྱ་བཏང་གི་ཡོད། Oh my god, ང་ཕ་ནི་ནི་འདི་དག་ཌ་རའིབ་བྱེད་ད་ལ་ང་རང་ཨ་མ་ལ་ལབ་ཡ་དེ་མཚམས་མཚམས་འཚེར་གྱི་འདུག་ཡ་ཡ། འདི་ག་ས་ད་གྲོགས་མོ་ལ་ད་གོ་བ་ལ་ཡིར། ཨ་ནི་སོ་སོ་གྲོགས་མོ་ཡིན་ཚེ་ཧ་གོ་ར་འདི་གི་ཧེལཔ་བྱེད་ཀྱི་དེ་བྱེད་ཀྱི་མ་རེད་འདི་འདྲའི་སྐོར་ལ། ངས་ར་བླང་གི་མེད། ངས་ཧ་གོ་གོ་ར་འདི་གི་ནོ་ལ་ཡིར་ལ་བླང་ཆོ་མི་འདུག་ཨ་ནི་འདི་བྱེད་ནི་སོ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 ་པྲོ་ཊེཀ་བྱེད་དེ་དཔེ་ཨིམ་པོར་ཊེན་ཊི་མཐོང་གི་འདུག་མི་ལ་འཆམ་པོ་བྱེད། བཊ་དཀྲུག་ཤིང་མ་སྐྱེ། གྲོགས་མོ་ཡིན་ལབ་ནས་སྐད་ཆ་སྤུ་ར་མ་ལབ། ཡ། གྲོགས་མོ་དངོས་གནས་འཆམ་པོ་ཡོད་ན་ནི་མཚམས་མཚམས་འཆམ། ཊའིམ་སི་པེན་ཌ་བྱེད། གད་མོ་ཤོར། ཧ་ཧ་ཧུ་ཧུ་ལབ། ཨ་ནི་འདི་ག་སྐད་བཤད་ན་འགྲིག་གོ། ཡིན་གཅིག་མིན་གཅིག་ར་ཡ་འཆམ་པོ་ཨེ་འདྲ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 ་ཆགས་དགོས་ཡ་རི་ཛན་ཡོད་བསམ་གྱི་མི་འདུག་ཨེ་འདྲ་ཆགས་ཡ་ལ་ངས་ལ་མི་ངོ་ཤེས་དགོས་ར་ཡ། དེང་སང་ནི་ང་ནི་སུ་གཅིག་ལ་ཊ་རསི་མེད། To be honest, ང་རང་སའིཌ་ནས་ལབ་ན་ད་ང་ད་སུ་གཅིག་ལ་ཊ་རསི་མེད། སུ་གཅིག་ལ་ཊ་རསི་མེད། འདི་རང་རེད། ཨ་ནི་ཡ་ཡ། Guys, this is my opinion and I hope ཁྱོད་རང་གཉིས་ད་གྲོགས་མོ་ཆགས་ཀྱི་ཡོད་རྒྱུ་མ་རེད། I mean, I hope མ་རེད། ད་འཆམ་གྱི་ཡོད་རྒྱུ་མ་རེད། ཨེ་འདྲ་ཆགས་ས་དུས་འཆམ་གྱི་མ་རེད་ཡ། ཁྱོད་རང་གཉིས་སོ་སོ་སོ་ལའིཕ་ལ་སྐྱིད་པོ་བྱས་ནས་བསྡད། ཨ་ནི་ནེག་སི་ཊའིམ་ད་ཨེགས་པི་རི་ཡན་སི་འདི་ནས་ནི་ག་རེ་ལེ་སན་ལརན་བྱས། མཇུག་མ་ཨེ་འདྲ་ལབ་ཡ་མི་འདུག་མཇུག་མ་རོགས་པ་བླང་ཡ་མི་འདུག་དེ་འདྲ་བྱེད་ཡ་མི་འདུག་ཕ་འདྲ་བྱེད་ཡ་མི་འདུག་ལ་སོ་སོ་ཀླད་པ་སླེབས་ཀྱི་ར། འདི་ཡག་པོ་ཡོད་རེད་བསམ་གྱི་འདུག་ཁོ་རང་གཉིས་ཆ་ཡག་པོ་རེད། ཁོ་རང་གཉིས་ཆ་སའིཌ་ནས་སོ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 ་གཉིས་ཆ་རའིཊ་རེད་ད། མོ་མོ་རང་རའིཊ་རེད། ཁོ་རང་ཁོ་རང་མོ་རང་རའིཊ་རེད། སུ་ཡིན་ན་བི་ནི་འདི་རེད་འདི་རེད་འདྲ་ར་ཡ། སོ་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 སུ་ཡིན་ན་སོ་སོ་རའིཊ་ཡིན་བསམ་རྒྱུ་ར། They both are right. ཁོ་རང་གཉིས་ཁོ་རང་གཉིས་ས་ཆ་ལ་ཁོ་རང་གཉིས་རའིཊ་རེད། ཨ་ནི་ཁོ་རང་གཉིས་ཁོ་རང་གཉིས་རྩེ་ཤོར་བ་རེད། ད་ཁོ་རང་གཉིས་ཁོ་རང་གཉིས་སོལ་བྱེད་ཀྱི་རེད། ཨ་ནི་ཀོ་མེན་སྡུག་ཅག་བཏང་རྒྱུ་དེ་ཚོ་པི་ལིས། ཡག་པོ་བྲིས་ཡ་ཡིན་ན་བྲིས། སྡུག་ཅག་མ་བྲིས་ད་ཡ། ཨེ་འདྲ་ཡ་མི་གཅིག་རྩེ་ཤོར་ཚར་དུས་སྐབས་སུ། ཨ་ནི་ང་ད་རིང་ཁོ་རང་གཉིས་ཀྱི་ཕྲེན་ཤིབ་འདི་བས་ནི་ང་ད་རིང་བས་ནི་དཔེ་མང་པོ་ལརན་བྱས་སོང་། ཨ་ནི་ཡིན་པ་ཆ་ཆོག་ད་འདི་རང་ཡིན་སྐད་ཆ། ཨ་ནི་རང་ཚོ་ཕོ་མ་ཡོད་པའི་རེ་བ་ཡོད། ཨ་ནི་འདི་ང་རང་ག་ཅིག་ཨོ་པི་ནི་ཡན་འདི་སྤྲད་ཡིན། ད་ཡུ་ཊུབ་པར་མི་ཚང་མ་ལ་ཡིན་ད། ཀོན་ཊེན་གྱི་ཆེད་དུ་ཀོན་ཊེན་གྱི་ཆེད་དུ་བྱེད་ཀྱི་འདུག་ལ་ཡིན་ད། ད་ཡིན་པ་ཆ་ཆོག་ཀོན་ཊེན་གྱི་ཆེད་དུ་ངས་བྱེད་ད་རེད་འགྲིག་སོང་། Also, I wanted to share my experience. ངེད་ཀྱི་ག་རེ་སྐོར་བཤད་ན་བས་ནི་ཀོན་ཊེན་རེད་ལབ་ཀྱི་འདུག་ཨ་ནི་ཁྱོད་རང་ཚོ་ཀོན་ཊེན་རེད་བསམ་ན་བསམ། དངོས་གནས་ང་རང་གི་ཨོ་པི་ནི་ཡན་རེད་བསམ་ན་བསམ། ང་རང་གི་ཨེགས་པི་རི་ཡན་སི་ལ་རེད་བསམ་ན་བསམ། ག་རེ་བསམ་ན་བསམ། Bye guys, take care, love you all.